དམར་རིལ་བསྐོར་ཡ་དེ་གྲས་པ། རི་སྐྱེས་དར་གོས་མཆོག་རླུང་སྐྱེས་དར་ཡུག་དམན་པ། ད་ད་བའི་དེ་ཚོ་རླུང་གི་རྐྱེན་ཡང་ཤིང་ནགས་རྐྱེན་སྐྱེས་ནས་ད་ལྟ་ང་ཚོ་ཕ་གིར་སྐྱེ་གི་ཡོད་པ། ཤེས་རབ་གླིང་དུ་བ། རྡ་རམ་ས་དུ་བ་དུ་བ། ཡང་དེ་འབྲས་བུ་དེ་ལས་ཆེ་གི་རེད། རྡོག་རྡོག་རིལ་རིལ་དེ་འདྲ་འདུག་སྨིན་ཚར་དུས་དམར་པོ་ཆགས་འགྲོ་གི་རེད། སྨིན་ཚར་དུས་དམར་པོ་ཆགས་འགྲོ། ཡིན་ནའི་འབྲུ་བཏགས་སྟངས་འབྱོར་བ་འདི་འདི་འདྲའི་ནང་བཞིན་རེད། ད་མང་པོ་མཉམ་དུ་ཚོགས་འདི་རེད། འདི་འདྲའི་རེ་རེ་འབྲུ་རེ་རེ་རེད། ད་འདི་སོན་ཚོད་དུ་རེད་པ། ང་ཚོ་སྨན་ལ་བཏང་ཡག་གོ་རྩ་བ་འདི་བྱས། ད་ཁ་སང་ངས་ཅིག་ལབ་ཡིན་པ། འདི་ལོ་མ་དེ་ཚོ་བཅུད་ཆེན་པོ་ཡོད་རེད། བོད་ལ་ཡིན་ན་ཕག་པ་ལ་སྤྲད་ཡོད་རེད། ཕག་པ་ལ་ཡ་སྤྲད། ཕག་པ་སྟོབས་ཆེན་པོ་ཆགས་རེད། འོ་ཡ། ད་དེ་སྦྱར་བ་རེད། སྦྱར་བ་ཤིང་རང་རེད། ཤིང་སྡོང་ཆེན་པོ་བྱས། ཤིང་སྡོང་དཔེ་ཆེན་པོ་སྐྱེ་གི་རེད། ད་འདིའི་གཡས་གཡོན་ལ་ཡོད་རེད། ཁ་སང་ང་ཚོ་ཁོག་ས་དེ་ལས་འདུག་བ། མར་བབས་ཚར་སྟེ། སྦྱར་བ་ཤིང་སྦྱར་བ་དེ། ད། ལོ་མའི་དབྱིབས་ཅིག་ཡོད་རེད་པ། ལོ་མའི་དབྱིབས་དེ་ཚོ་ཇོ་མ་ཁ་ཤས་དེའི་གྲས་དེ་ཚོ་དབྱིབས་ཧོབ་ཏེ་ལྟ་དུས་བྱང་ཆུབ་ཤིང་ལོ་མའི་དབྱིབས་འདྲ་པོ་འདུག་ག་ད་ནི་བྱང་ཆུབ་ཤིང་ཡིན་ན་དེའི་གཞུ་གུ་དེ་རིང་པོ་ཡོང་གི་རེད་པ། འདུག་གཞུ་གུ་རིང་པོ་ཡོང་གི་རེད་པ། དབྱིབས་དེ་ཚོ་འདྲ་པོ་ཡོད་རེད། ཨ་ནི་ལོ་མའི་རྒྱབ་དང་མདུན་དེ་ཚོ་དོ་སྣང་བྱེད་དགོས་རེད། རྒྱབ་ལྗང་ཁུ་ལྗང་ནག་བྱས། རྒྱབ་ལྗང་སྐྱ་བྱས། རེད་པ། རྒྱབ་ལོགས་རྩ་རིས་དེ་ཚོ་གང་ག་དྲ་བ་ནང་བཞིན། ད་དེ། དེ་ནས་གནད་འགག་གཅིག་དེ་ཡོད་རེད། ལོ་མའི་དེ་ཚོ་སོག་ལེ་ཅིག་ཡོད་རེད། སོག་ལེ་ཁ་དེ། སོག་ལེ་ཁ་དེ་སྙོམས་པོ་འདུག་ག་འདི། དཔེ་སྙོམས་པོ་ཡོད་རེད། སྙོམས་པོ། ཁ་ཤས་སྙོམས་པོ་ཡོད་མ་རེད། བྱས་ཙང་དེ་ཚོ་ལྟ་དགོས་རེད། ངོས་འཛིན་བྱེད་དུས་ཙམ་པ། ཨོ། ད་ལ་ཡང་ལོ་མ་དབྱིབས་དེ་འདྲའི་བྱས་པ་མང་པོ་ཡོད་རེད། འདྲ་མ་འདྲ་མང་པོ་ཡོད་རེད། དེ་བྱེད་དུས་ཡང་དབྱིབས་ཁོ་རང་གཅིག་པ་ཡིན་པ་ཁ་ཤས་ལ་རྩ་རིས་རྒྱུག་སྟངས་མ་འདྲ་བ། ལོ་མའི་རྒྱབ་མདུན་ཁ་དོག་མ་འདྲ་བ། ད་ག་ནང་བཞིན་དེའི་ལོ་མའི་ངར་པ་ཅིག་ཡོད་རེད་པ། ངར་པ་རིང་ཐུང་གི་ཁྱད་པར་ཡོད་པ། འོ་དེ་འདྲའི་ཁྱད་པར་ཞེ་དྲག་ཡོད་རེད། ངར་པའི་མདོག་དེ་ཁ་ཤས་དམར་པོ་ཡོང་གི་རེད། ཁ་ཤས་ད་ལྗང་ཁུ་རང་དེ་འདྲ་ཡོང་གི་རེད་པ། འོ་དེ་ཚོ་ངོ་སོ་སོའི་ཁྱད་ཆོས་རེད། དེ་ཚོ་ང་ཚོ་ངོས་འཛིན་བྱེད་དུས་ཀྱི་གཅིག་ཁྱད་པར་ཅིག་རེད། ད་དེ་ཤིང་སྦྱར་བ་རེད། སྦྱར་བ་ནག་པོ་དེ། འདི་ལ་འབྲུ་གཅིག་ཡོད་རེད། འབྲུ་གཅིག་ཡོད་རེད། འབྲུ་གཅིག་བཏགས་ཡོད་རེད། ད་འབྲུ་དེ་ཡང་ང་ཚོ་ནམ་རྒྱུན་སྲན་མ་ནང་བཞིན་རིལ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 ་བྱས་ནང་ལོགས་དུ་ཁ་བཤགས་སོང་ན་ཏོག་ཙམ་སྤུ་ཏོག་ཙམ་ཡོད་དེ་ངེས་ཡོད་རེད། ཁོ་རང་ཡང་སྨིན་རྗེས་སྐམ་པོ་ཆགས་འགྲོ་དུས་ཁོའི་ནང་ལོགས་ནས་སྤུ་མང་པོ་ཐོན་དགོས་རེད། འོ་དེ་སྦྱར་བ། དེ་ནས་སྦྱར་བ་དེ་ལ་ཁྱད་ཆོས་གཅིག་གཞན་དག་གཅིག་ག་ཡོད་ཟེར་ན། འདི། འདི་འདུག་ག་འདི་འབྲུ་ཡོད་ས་དེ། འབྲུ་ཡོད་ས་དེ་ལ་ཚི་ཅིག་ཡོད་རེད། དེ། ཚི་ཅིག་ཡོད་རེད། ཚི་དེ་ང་ཚོ་ལག་པར་འགོས་སོང་ན་ལམ་སང་ཆུས་འཁྲུད་ན་དག་གི་མ་རེད། རྦད་དེ་འབྱར་རྩི་དཔེ་དམ་པོ་ཡོད་རེད། དེ་ཁོ་རང་ཁོ་རང་ལ་ཡང་འབྱར་རྩི་དེ་ལ་དྲི་མ་ཅིག་ཡོད་རེད་དེ། ཚི་ཐུང་ཐུང་གཏོང་བ་དེ། དེ་གཏོང་བ་དེ། དེ། དེ། ཚི་གཏོང་བ་དེ། དེ། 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 འབྱར་རྩི་སེར་པོ་གཏོང་བ་དེ། འབྱར་རྩི་སེར་པོ་ཅིག་ཡོད་རེད། དེ་འདུག་དྲི་མ་སྣོམ་སོང་ཁོ་རང་རང་ལ་ཡང་དྲི་མའི་ཏོག་ཙམ་ཁ་གི་རེད། དེ་ང་ཚོ་ནམ་རྒྱུན་ཐང་ཆུ་དེ་དེ་འདྲ་ཡོང་བ། དེ་འདྲའི་དྲི་མ་འདྲ་བོ་རབ་ཅིག་ཁ་ཡོང་གི་རེད། འོ་དེ་ཁོ་མང་ཆེ་ལོ་མ་ཡར་རྒྱས་སའི་དེ་རྩེ་དེ་ལ་ཡ་དེ་རྡོག་རྡོག་བྱེད་དགོས་འདུག་བ། འོ་དེ་ཚོ་ལ་ཡ་འབྱར་རྩི་དེ་ཡོད་རེད། ད་དེ་ཁོ་རང་སྦྱར་བའི་ཁྱད་ཆོས་རེད་དེ་འདུག་བ། ལོ་མ་སྐྱེ་ས་གང་ག་ལོ་མ་ཕལ་ཆེར་ལ་ཡོད་རེད་དེ། འོ་ཡ། དེ་སྦྱར་བ་ནག་པོ་བྱས། ད་དེ་ཚོ་དེ་རེད། སྒལ་ཚིགས་འཕང་ལོ་རེད། གཡག་གཡག་ཡོད་རེད་བ། ང་ཚོ་གཡག་སྒལ་ཚིགས་འཕང་ལོ། མི་ལས་དེ་འདྲའི་ནང་བཞིན་ཡོད་རེད་བ། འཕང་ལོ་ཟེར་དུས་ཙམ་པ། ད་དེ་འདྲའི་མང་པོ་འདུག་ཁོ་མཐུད་བཞག་ཡོད་རེད་བ། དེ་འདྲའི་མང་པོ་འདུག་བཟོ་ལྟ་གཅིག་པ་གཅིག་རྐྱང་ད་གཅིག་པ་གཅིག་རྐྱང་དུ་ཡོང་གི་མ་རེད། ད་ཡང་མཇིང་ཚིགས་ནས་བྱས་ནས་གཞུག་གུ་བྱུང་བར་དུ་ང་ཚོ་མི་ཡིན་ནའི་ཁ་ཁ་ཡོང་གི་རེད། སྲོག་ཆགས་ཡིན་ནའི་ཁ་ཁ་ཡོང་གི་རེད། ཕྲ་ཕུང་གི་ཁྱད་པར་ཡོད་རེད། ད་ཡིན་ནའི་འཕང་ལོ་དེ་ཚོ་མང་པོ་གཅིག་དཀྱིལ་དེ་མང་ཆེ་དེ་རེད་བ། ཀླད་པ་ནས་བྱས་ནས་ཤར་རྒྱག་མ་རྒྱུང་པ་ཅིག་ཡོད་རེད་བ། ཨ་མ་དེ་རེད། སྡོང་པོའི་ཚོད་དེ་དེ་དཀྱིལ་དེ་ནས་མར་ཡོད་རེད་བ། ད་དུ་བ་ཨི་ཁུང་ཆུང་ཆུང་ཅིག་འདི་འདུག་བ་དེ། ཨི་ཁུང་དེ་ཚོ་འདུག་བ། འདི་ཚོ་ང་ཚོ་མི་ལ་ཡོད་རེད། དེ་ཚོ་མང་ཆེ་ད་སྒལ་རྒྱུང་གི་དེ་ནས་ཨ་མ་དེ་ནས་མར་རྩ་མར་ཐོན་ས་ཡོད་རེད་བ། དབང་རྩ། འོ་དེ་ཚོ་མང་ཆེ་དབང་རྩ་ཐོན་ས་དེ་རེད། ད་དེ་ཚོ་ད་ལྟ་ཁོ་དཀར་པོ་དཀར་རྐྱང་ཆགས་མ་གཏོགས་གཞན་དེ་ཚོ་བར་ལ་ཡ་གཟིམ་མཁན་གྱི་ང་ཚོ་ཆུ་བ་དང་རྒྱུ་བ་ཟེར་གྱི་རེད་པ། ཆུ་བ་དང་རྒྱུ་བ། ད་ཆུ་བ་ཟེར་དུས་མང་ཆེ་རུས་ཁོག་དང་ཁོ་རང་གཟིམ་བསྡད་མཁན་དེ་རེད། མ་གཟིམ་ན་ཁོ་བྲལ་འགྲོ་གི་རེད་པ། འོ་དེ། ཨ་ནི་རྒྱུ་བ་དེ་ཚོ་མང་ཆེ་ང་ཚོ་མ་སལ་དང་དེ་ཡང་རུས་ཁོག་གི་བར་མ་སལ་དང་རུས་ཁོག་བར་ལ་ཡ་གཟིམ་མཁན་ཅིག་ཡོད་རེད་པ། འོ་དེ་རེད་པ། ཤུགས་རྒྱབ་བསྡད་མཁན་དེ། འོ་དེ་ཚོ་ཁོང་ཚོ་ཁྱད་པར་ཡོད་རེད། མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་བ། ནམ་རྒྱུན་དཔེར་ན་ང་ཚོ་ལག་པ་ཡིན་ནའི་རེད། རྐང་པ་ཡིན་ནའི་རེད། སོ་སོའི་འགུལ་སྐྱོད་རྒྱག་ཚད་ཅིག་ཡོད་རེད་པ། དེ་ནས་ཧོབ་ཏེ་ཁ་ལ་བརྒལ་འགྲོ་དུས་ཨ་ནི་ང་ཚོ་རྩ་ཆུད་འགྲོ་འདུག་བ། དཔེར་ན་ཆ་བཞག་ན་ཧོང་ཀོང་མང་པོ་ཅིག་མི་མང་པོ་དེ་འདྲ་ཡོད་རེད། ཧོང་ཀོང་སྟེང་གི་ཐོག་ཁོང་ཨ་ནི་རྐང་པའི་འོག་རྡོ་དེ་འདྲ་ཚུད་འགྲོ་དུས་འདུག་སེ་བྱས་བྱས་ཕྱི་ཐང་ཞིག་ལོག་འགྲོ་དུས་ཨ་ནི་ཚིགས་དེ་ཡོད་ཟེར་ནས་བུད་པ་མ་རེད། ཚིགས་ཆུད་པ་རེད། ཆུད་པ་ཟེར་གི་རེད་པ། ད་ཆུད་པ་ཟེར་དུས་གཞན་དག་གང་ཡང་མ་རེད། ད་ལྟ་བར་ཆུ་བ་རྒྱུས་པ་དེ་ཚོ་ལ་ཡང་རྨས་སྐྱོན་ཡོང་བསྡད་ཡོད་རེད། གང་ཡིན་ཟེར་ན་ནམ་རྒྱུན་ང་ཚོ་འདི་ག་ཚོད་ཤུགས་རྒྱབ་དེ་འདྲ་མར་ལེན་གྱི་མ་རེད་པ། ནམ་རྒྱུན་རྐང་པ་འདུག་སེ་ཁ་ཐུག་འགྲོ་བསྡད་དུས་ཁོ་རང་རང་ཆུ་བ་རྒྱུས་པ་དེ་ཚོ་དེ་འདྲའི་རང་རང་བཞིན་གྱིས་ཅིག་ཧྲང་བསྡད་པའི་བཟོ་འདྲ་ཅིག་ཡོང་གི་རེད་པ། ད་དམིགས་བསལ་ལུས་རྩལ་རྩེད་མཁན་དེ་ཚོ་ཞེ་པོ་སྦྱངས་ནས་ཨ་ནི་གཞི་ནས་ཁོ་མཉེན་པོ་ཆགས་འགྲོ་གི་རེད་པ། ང་ཚོ་ལུས་རྩལ་མ་སྦྱངས་མཁན་ཁོ་ཧོབ་ཏེ་དེ་འདྲའི་འཐེན་ཡོང་དུས་ཨ་ནི་ཆུ་བ་རྒྱུས་པ་དེ་རྨས་འགྲོ་གི་རེད། རྨས་སྐྱོན་ཤོར་ནས་དེ་ནས་སྐྲངས་ཡོང་གི་འདུག་པ། ད་དེ་འདྲའི་གནས་སྟངས་བྱུང་སོང་། རྗེས་མ་ལག་པ་ཡིན་ནའི་རེད། ག་བ་ཡིན་ནའི་རྡོ་སྤོ་ལོ་རྒྱག་དུས་མཚམས་མཚམས་བྷ་སི་ཀེ་ཊི་རྒྱག་དུས་ཙམ་པ་འདི་དེ་ཕྱི་ཐང་ལོག་འགྲོ་གི་འདུག་པ། ཚིགས་བུད་ཡོད་མ་རེད། དེ་རྒྱུས་པ་དེ་རྨས་སྐྱོན་བྱུང་། དེ་དུས་ཕུར་བུ་བཏང་རྒྱུ་ཡོད་མ་རེད། དེའི་རིགས་དེ་ལ་ཕུར་བུ་གྱོན་བཏང་རྒྱུ་ཡོད་མ་རེད། ཁོ་རང་རང་རང་སོར་བཞག་ད་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་གཅིག་རྒྱ་གར་ཡིན་དུ་བ་མུབ་ཟེར་ཡ་འདྲ་བྱུག་ཡ་འདུག་ཨ། འོ་དེ་འདྲའི་འདྲ་བྱུག་བྱས་ཨ་ནི་དཀྲིས་ནས་བཞག་ཨ་ནི་ཧང་གོ་སྟེང་གི་ཐོག་གོན་རྒྱུ་ཡོད་མ་རེད། ད་ལག་པ་ཡིན་ནའི་དང་ནང་བཞིན་གཅིག་རས་རུ་དཀྲིས་ནས་བཟོ་བོ་བྱས་བཞག་བཞག་ཡ་མ་གཏོགས་ཕུར་བུ་བཏང་འཐེན་བྱས་ན་སྡུག་འགྲོ་གི་རེད། དེ་ཕན་གི་མ་རེད། འོ་དེ་འདི་འདྲའི་རེད་བྱེད། འོ་ད་ང་ཚོ་འཁྲུངས་དཔེ་གསར་རྙིང་གཞི་བཞག་གི་ངོས་འཛིན་བྱས་ཡོང་དུས། སེ་གོས་དེ་ལ་ཕོ་མོ་གཉིས་འདུག་ང་། སེ་གོས་ཕོ་དེ་ལ་མཚན་མ་ཡོད་པ་བྱས། སེ་གོས་མོ་དེ་ལ་མཚན་མ་ཡོད་མ་རེད། འདི་སེ་གོས་མོ་དེ་རེད། སེ་གོས་མོ་དེ། ད་སེ་གོས་མོ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ད་ལྟ་ང་ཚོ་ཁ་སང་ལོ་མ་ཆད་དེ་འདྲ་བཀོག་ཡོད་རེད་པ། དེ་བཞག་མི་འདུག་པ། དེ་ཚོ་དེ། འདི་རེད་ཁོང་ད། དེ་གཉིས་ཀ་སེ་གོས་མོ་རེད། སེ་གོས་མོ། ད་དེ་གཉིས་ཞེ་པོ་ཁྱད་པར་འདུག་ང་། འདུག་བལྟས་ཡོང་དུས་ལོ་མ་ཆེ་ཆུང་ཧ་ལས་པའི་ཁྱད་པར། ད་ནི་ངོས་འཛིན་བྱེད་དུས་ཙམ་པ་ཁག་པོ་ཡོད་རེད། ངོས་འཛིན་བྱེད་དུས་ད་ཡིན་ནའི་གལ་ཆེ་ཤོས་ག་འདྲས་བལྟ་དགོས་རེད་ཟེར་ན། ལོ་མ། ལོ་མའི་དབྱིབས་ཅིག་ཡོད་རེད་པ། ལོ་མའི་དབྱིབས་དེ་ཚོ་རེད། འབྲས་བུའི་དབྱིབས་དེ་ཚོ་རེད། དེ་ཚོ་བལྟ་དགོས་རེད། ཁྱད་ཆོས་ཆེན་པོ་ཡོད་རེད། ཁ་ས་དེ་གཅིག་པ་གཅིག་རྐྱང་ཡོད་རེད། ད་འདི་གཉིས་མ་འདྲ་དེ་འདྲས་ཡོང་ཡག་རྒྱུ་མཚན་ག་རེ་ཟེར་དུས། འདི་གཞོན་གཞོན་དེ་རེད། གསར་པ་སྐྱེ་ཡོང་མཁན་ཅིག་ཡོད་རེད་པ། གསར་པ་སྐྱེ་མཁན་ག་དུས་ཡིན་ན་ང་ཚོ་མི་ཡིན་ནའི་འདི་འདྲ་རེད་པ། གཞོན་གཞོན་ག་དུས་ཙམ་པ་ཤ་དེ་ཚོ་འཇམ་པོ་ཡོང་གི་རེད། དཀར་པོ་ཡོང་གི་རེད། གཉེར་མ་ཉུང་ངུ་ཡོང་རེད། ག་རེ་ཡིན་ནའི་ཕར་ལྟ་དུས་ནས་འདི་བྱས་ཡོད་རེད་པ། ད་རྒན་འཁོགས་ཆགས་འགྲོ་དེ་འདི་འདྲ་རེད། འདི་ཆགས་འགྲོ་དེ། དེ་ནི་པགས་པ་དེ་ཚོ་རྩུབ་ཆགས་ཕྱིན། ཨ་ནི་ཡལ་ག་འདི། ཡལ་ག་ཕྲ་པོ་དེ་མང་པོ་ཐོན་ཡོང་གི་རེད། ཨ་ནི་ལོ་མ་དེ་ཆུང་ཆུང་ཆུང་འགྲོ་གི་རེད། ད་དེ་རྒན་འཁོགས་དེ་རེད། རྒན་པ་དེ་རེད། སྡོང་པོ་རྙིང་པ་དེ། འབྲས་བུ་ཆུང་འགྲོ་གི་རེད། ད་དེ་འབྲས་བུ་ཆེ་ཡོད་རེད། བྱས་ཙང་ཁོང་ཚོ་མཚམས་མཚམས་སེ་གོས་མོ་ཚོ་སྐྱེ་ས་གཅིག་ལ་སྐྱེས་ཤག་ཁྱད་མཚར་འདི་དེ་འདྲ་ཡིན་ན་རིགས་མ་འདྲ་རེད་ཅེ་ན་བསམ། རིགས་མ་འདྲ་གང་མ་རེད། ལོ་རྒན་ཤོས་ཁྱད་པར་རེད། འོ་ཡ། ད་དེ་སེ་གོས་མོ་དེ་རེད། སེ་གོས་མོ་དེ། ད་ནམ་རྒྱུན་ང་ཚོ་སྨན་ལ་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་དུས་སེ་གོས་བར་ཤུན་ཟེར་ནས་ད་དེ་རེད། བར་གྱི་ཤུན་པ་དེ་སྡོང་པོ་ཅིག་ཡོད་རེད་པ། སྡོང་པོ་དེ་དེ་ཕྱི་ཤུན་དེ་རེད་པ། ཕྱི་ཤུན་དེ་ཕར་བཤུས། ཕྱི་ཤུན་བཤུས་ཚར་ནས་ཕྱི་ཤུན་སྒང་དེ་ཡོད་བར་ཤུན་ཡོད་དེ། བར་ཤུན་སྡོང་པ་དེ། དེ་ཤུན་པ་དེ། དེ་བར་ཤུན་དེ་རེད་དེ། ད་དེ་རྐྱང་རྐྱང་འགྲོ་དགོས་རེད། བར་ཤུན་རྐྱང་རྐྱང་། འོ་དེ་སེ་གོས་བར་ཤུན་ཟེར་དུས་ད། སེ་གོས་རང་གི་བར་ཤུན་དེ་བེད་སྤྱོད་བྱེད་རོགས། ད་ཡང་ང་ཚོ་ཤེལ་གོང་དུས་ནང་ཤེལ་གོང་ནང་ལ་སེ་གོས་དེ་བསྡད་བཞག་ཡོད་མ་རེད། སེ་གོས་དེ་ང་ཚོ་ནམ་རྒྱུན་སོལ་བ་ཡོད་པ། སོལ་མེ་ཏོག་སོལ་བ་འདི་ལ་ཡང་དཔེ་བཞག་ནས་བཞག་བཞག་རེད། དེ་བྱེད་དུས་ཨ་ནི་ཡང་སྡོང་པོ་ཁོ་རང་ཁ་ཁ་རེད། སོལ་བའི་རིགས་གཅིག་བྱས་རོང་ལ་མར་སྐྱེ་མཁན་སྡོང་པོ་ཆེན་པོ་འབྲས་བུ་ཆེན་པོ་བཞག་མཁན་དེ་རེད་པ། དེ་ཤེལ་ཕྲེང་ནང་གཞི་བཞག་འདི་ང་ཚོ་འཁྲུངས་དཔེ་གསར་རྙིང་གཞི་བཞག་བྱས། ཆར་པ་ཆུ་དེ་རེད་ད་འདི་ཁ་སང་ང་ཚོ་ཡིན་ན་ཡ་ལས་བླ་མཚོ་ལས་ཐ་རེ་ཐོ་རེ་འདུག་པ། བླ་མཚོ་ལས་ཐ་རེ་ཐོ་རེ། དེ་བྱིའུ་ནང་ལ་ཡང་བྱིའུ་རྒུན་འབྲུམ། བྱིའུ་ཤིང་ནགས། བྱིའུ་ལོ་བུ། བྱིའུ་ཉུང་མ་ཟེར་བ། ཚང་མ་བྱིའུ་བྱིའུ་ཟེར་བཏགས་བཞག་བྱིའུ་ཟེར་དེ་ཆེན་པོ་མ་ཡིན་པ། བྱིའུ་ཟེར་དེ་ཆུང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 ་འུ་ཟེར་དེ་ཆུང་ཆུང་གྲས་ར་བྱེད་དགོས་རེད་པ། བྱས་ཙང་འདི་རྒུན་འབྲུམ་གྱི་ད་ཁོ་འབྲས་བུའི་དབྱིབས་ཅིག་ཡོད་རེད་པ། ལྟ་སྟངས་འདི་ལ་བལྟས་ཤེས་རྒྱུ་རེད། རྒུན་འབྲུམ་བྱིའུ་རྒུན་འབྲུམ་ཟེར། ད་དེ་ཡིན་ནའི་རོ་དེ་རྒུན་འབྲུམ་ནང་བཞིན་དེ་འདི་འདྲས་ཡོད་མ་རེད། ད་གཞན་དག་དཔེར་ན་བྱིའུ་ལ་ཕུག་ཡིན་ན་ལ་ཕུག་དྲི་མ་ཁ་གི་རེད། བྱིའུ་ཉུང་མ་ཡིན་ན་ཉུང་མ་ཡོད་རེད་པ། ཆ་ཉུང་། ཉུང་མའི་དྲི་མ་ཁ་གི་རེད། ད་བྱིའུ་རྒུན་འབྲུམ་ཡོད་རེད། མངར་མོ་ཡོད་རེད། དེ་ནས་མངར་མོ་རྒུན་འབྲུམ་ནང་བཞིན་ད་མངར་མོ་ཡོང་གི་མ་རེད་ནས། ཆ་ཙམ་ཅིག་རེད། བྱིའུ་རྒུན་འབྲུམ་བྱས། བྱིའུ་སྟར་ཀ་ང་ཚོ་ཁ་སང་གཉིས་ཚར་སོང་ཨ། འོ་ཡ། ད་ གང་ནས་ཡག་པོ་བ་མཉམ་དེ་སྐྱེས་ནས་གང་མིན་འདི་གང་གི་ན། དེ་ཟེར་བས། ཨ་ཡ། ཨ་ཡ། ད་ང་ད་རྒྱལ་པོ་བྱུང་ཟེར་ཉིན་ཤུགས་རེད། ཁྱོད་ཚོ་འབངས་འདུག་ཟེར། འོ་ཡ། ད་ཁ་སང་ང་ཚོ་ཤིང་འདི་འདྲའི་འདྲ་པོ་འདྲ་པོ་ཁ་ཤས་ཡོང་ང་། འདྲེ་གཏོར་མ་ཟེར་མཁན་ཅིག་ཡང་བྱུང་སོང་ང་། འདྲེ་གཏོར་མ་ཟེར་མཁན་ཅིག་ཨ་ཏོ་ཧོབ་ཏེ་ལྟ་དུས་འདྲ་པོ་འདུག་ཨ། ད་ཁོང་ཚོ་ཁྱད་པར་ག་ཡོད་ཟེར་ན་དེ། འདྲེ་གཏོར་མ་དེ་ཚོ་པགས་པ་ཤིང་གི་པགས་པ་སྦྱོར་བ། དེ་ཚོ་འདྲ་མ་རེད། པགས་པ་རིམ་པ་མང་པོ་འདུག་བ། དེ་འདི་དེ་རེད། ཁྱི་ཤིང་ཟེར་མཁན་དེ་རེད། ཁྱི་ཤིང་། ཏོག་ཙམ་ཡར་ལ་མཐོ་ས་བྱས། ཤིང་ཁོ་རང་ཡང་བྲག་དང་དེ་འདྲའི་སྲུབས་དང་ཉེ་ས་ལ་སྐྱེས་བསྡད་ཀྱི་རེད། དེ་པགས་པ་མང་པོ་བྱས། ཨ་ནི་ལོ་མ་དེ་དེ་འདྲ་ཡོང་གི་ད་སིབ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 ། ཁོ་ལས་འབྲས་བུ་སྦྱོར་ད་ང་ཚོ་ག་ས། འདི་ལ་འབྲས་བུ་སྨིན་མི་འདུག་ཨ། གཞན་འབྲས་བུ་འབྱུང་གི་རེད། ཨ་དེ་འདུག་ཨ། གཅིག་རང་གཅིག་འདུག་སྟེ། འབྲས་བུ་ཆུང་ཆུང་ཞིག་འདུག་ཨ། དེ། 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 གཅིག་རང་གཅིག་འདུག་ཨ། ཁྱི་ཤིང་རེད་དེ། དེ་ལ་ཁྱི་ཤིང་ཟེར་གི་རེད། སིབ་སིབ་འདི་འདྲའི་རང་རེད། ད་ཁོ་ཆེན་པོ་ལོ་མ་ཆེན་པོ་ཞིག་འདི་འདྲའི་ཡོད་མ་རེད། ཁོ་རང་ཙག་ཙག་འདི་འདྲའི་རང་སྐྱེས་བསྡད་རེད། ཁྱེད་ཀྱི་ལ་སྨན་ལ་བཏང་རེད། ཡིན་ནའི་སྡོང་པོ་སྨན་ལ་བཏང་གི་རེད། སྡོང་པོ་ཕར་འགྲམ་གྱི་དེ་འདྲའི་དེ་ཡོད་མ་རེད། ད་སྡོང་སྨན་ལ་འགྲོ་ཆེན་པོ་དེ་སྐྱེས་མ་རེད། ད་དེ་ད་ང་ཚོ་ཁ་སང་ངོ་སྤྲོད་བྱུང་ཚར་བ། རྩེ་རྒོད་དེ་རེད་བ། རྩེ་རྒོད་རྩེ་ཡུང་ཟེར་བྱས་ཏོག་ཙམ་ཡར་ལ་མཐོ་ས་ལ་སྐྱེ་མཁན། ད་དེ་ཚོ་ཡང་དམིགས་བསལ་གྱི་དྲི་མ་སྣོམ། དྲི་མ་སྣོམ་ཨ་ལྷག་པར་དུ་ཁ་ཤས་དྲི་མ་མ་ཁ་འདི་དེ་ལོ་མ་དེ་ཚོ་བཀོག་ནས་བུ་བུ་བཏང་ན་ཁོ་རང་ཁོ་རང་གི་དྲི་མ་ཅིག་ཡོད་རེད། དྲི་མ་དེ་ཚོ་ཁྱེད་རང་ལྟ་དང་ལོ་མ་བུ་བུ་བཏང་ན་དྲི་མ་སྣོམ་དང་། དྲི་མ་དེ་ཚོ་ཁོ་རང་ཁོ་རང་ཚོ་དམིགས་བསལ་གྱི་ཅིག་དམིགས་བསལ་གྱི་དྲི་མ་ཅིག་ཡོད་རེད། ད་དེ་ཚོ་བུ་བུ་བཏང་ན་མ་གཞི་ཡང་བཀོག་པ་ཙམ་ཅིག་གིས་དྲི་མ་གང་མ་ད། ཏོག་ཙམ་བཀོག་ནས་ལག་པའི་ནང་དུ་བུ་བུ་བྱེད་དགོས་རེད། དུ་བུ་བུ་བྱས་བུ་བུ་བཏང་ན་ཨ་ནི་དུ་དྲི་མ་སྣོམ་དང་། དྲི་མ་ཅིག་ཁ་ཡ་ཡོད་རེད། ད་དྲི་མ་དེ་ཚོ་ལ་ཡང་འགྲེལ་བཤད། འོ་དེའི་དྲི་མ་འདི་འདི་འདྲ་པོ་འདུག་ཕ་གི་འདྲ་པོ་འདུག་ཟེར་ལབ་ཁག་པོ་ཡོད་རེད་བ། ཡིན་ནའི་དྲི་མ་དེ་སོ་སོས་ངེས་པ་བྱེད་དགོས་རེད། འོ་ད་དེའི་དྲི་མ་འདི་འདྲས་བྱེད་གང་ཡིན་ཟེར་ན་ང་ཚོ་ནམ་རྒྱུན། ད་ནི་ཡ་དེ་ཚོ་ཡིན་ན་བསོད་ནམས་དཔལ་མཚོ། བསོད་ནམས་དཔལ་མཚོ་ང་ཚོ་ཧ་གོ་དགོས་རེད་བ། ནམ་རྒྱུན་རྟག་པར་ཟས་དེ་དུས། བསོད་ནམས་དཔལ་མཚོ་ཁོ་འདུག་ཟེར་དྲི་མ་འདུག་ལམ་སང་ཧ་གོ་བ་དེ་བསོད་ནམས་དཔལ་མཚོ་དྲི་མ་རེད་ཤག་ཟེར། མ་གཏོགས་དྲི་མ་ཟེར་མཁན་དེ་ལ་ཡ་འགྲེལ་བཤད་རེ་བརྒྱབ་ནས་འདི་འདི་འདྲ་པོ་ཡོད་རེད་ཕ་གི་འདྲ་པོ་ཡོད་རེད་ཟེར་ལབ་ཡ་ལ་ཁག་པོ་འདུག་བ། ས་གཙོ་བོ་སོ་སོ་རང་གིས་ངེས་པ་བྱེད་ཡ་རེད། ད་དྲི་མ་དེ་དེ་འདྲའི་འདུག་བསམ་ངེས་པ་བྱེད་ཡ་ཅིག་རེད། འོ་ཡ། ད་དེ་སྡོང་པོ་ཨ་མ་དེ་ང་ཚོ་ཁ་སང་བཀོག་པ་ཡིན་པ། ཚར་བོང་རེད་བ་དེ། ཚར་བོང་རེད་བ། ད་ནས་ཚར་བོང་དང་འདི་ཁ་ཁ་རེད། འདི་ང་ཚོ་སྦྲུལ་ཞགས་ཟེར་གི་རེད། སྦྲུལ་གྱི་ཞགས་པ། སྦྲུལ་གྱི་ཞགས་པ། ཁོ་རང་རང་འཁྲི་ཤིང་རེད་འདུག་ཟེར། ད་ཁོ་དེ་ཚར་བོང་གི་སྡོང་པོའི་སྒང་འཁྲིས་ནས་སྐྱེས་བསྡད་པ་རེད་མ་གཏོགས། ཁོ་གཉིས་སྔོ་རྦད་དེ་ཁ་ཁ་རེད་བ་དེ། རྦད་དེ་འཁྲིས་ནས་སྐྱེས་བསྡད་འདུག་བ་དེ། ཁོ་རྦད་དེ་འཁྲིས་ནས་སྐྱེས་བསྡད་དེ། ཁོ་རང་ང་འདུག་འཁྱུད་ནས། བྱས་ཙང་སྦྲུལ་གྱི་ཞགས་པ་ཟེར་འདི་སྦྲུལ་ཞགས་རེད། སྦྲུལ་གྱི་ཞགས་པ། སྦྲུལ་ཞགས། ད་དེ་ལ་ཆེ་ཆུང་གཉིས་ཡོད། འདི་ཆེ་དེ་རེད། ཡང་གཅིག་དེ་ལས་ཆུང་བ་ཅིག་ཡོང་གི་རེད། སྦྲུལ་ཞགས་ཆེ་བ་སྦྲུལ་ཞགས་ཆུང་བ་ཟེར་ནས། འོ་དེ་སྦྲུལ་གྱི་ཞགས་པ་ཟེར་སྦྲུལ་ཞགས། དེ་སྨན་ལ་བཏང་རག་གི། ད་ཅིག་མིང་ཡོད་པའི་ཤུག་པ་ཚང་མ་སྨན་རེད་ད། བེད་སྤྱོད་བཏང་མ་བཏང་རེད་མ་རེད། སངས་རྒྱས་ངས། ད་བེད་སྤྱོད་ཆེ་ཆུང་ཁྱད་པར་ཡོང་གི་རེད་པ། ད་སྨན་ལ་བེད་སྤྱོད་ཆེ་ཆུང་རེད་ཟེར་ཤོག་དེ་ངས་གཏོང་བེད་སྤྱོད་ཆེན་པོ་སྨན་ལ་གཏོང་ཆེན་པོ་རང་མ་རེད་ཟེར་བཞག་གི་རེད་པ། ད་དེ་དུས་སུ་ང་ཚོ་ལྟ་དུས་ག་རེ་འདྲ་པོ་འདུག་རྩེ་རེད་པ། ཟངས་རྩི་སྐྱེ་སྟངས་དེ་ཚོ་ཟངས་རྩི་འདྲ་པོ་འདུག་བ། ལོ་མ་འཁོར་ནས་སྐྱེ་མཁན་ཡིན་ནའི་ཟངས་རྩིའི་ལོ་མ་ནང་བཞིན་ཡོད་མ་རེད། ཟངས་རྩིའི་ལོ་མ་དང་ཏོག་ཙམ་ཁ་ཁ་འདུག་བ། ཨ་ནི་འདི་སྡོང་པོ་གྲུ་བཞི་རེད། འདི་ཚེར་མ་ཁ་སང་འདུག་འཁོན་ཡོད་མཁན་བྱས་པ། གཅིག་པ་གཅིག་རྐྱང་ཡོད་རེད། གཅིག་པ་གཅིག་རྐྱང་ཡོད་རེད། ད་ཡིན་ནའི་ཁོ་གཙོད་དེ་མ་འདྲ་དེ་འདི་རེད་པ། མ་ས་ལ་ཉེ་ས་གི་ད་རྐང་འབྱོར་བ། དེ་ཚོ་དམར་པོ་ཆགས་ཡོང་གི་རེད། དམིགས་བསལ་གྱི་ས་འོག་གི་རྩ་བ་འབྱོར་བ་དེ། རྩ་བ་དེ། འདི་དམར་པོ་ཡག་པོ་ཡོད་རེད། དམར་པོ་ཆགས་ཡོང་གི་རེད། འདི་ནམ་རྒྱུན་ང་ཚོ་འདི་ག་ས་སྨན་ལ་བཏང་ཡ་དེ་ཨ་མ་དེ་འདི་རེད་པ། སྨན་ལ་བཏང་ཡ་དེ་འདི་རེད། ད་ནམ་རྒྱུན་ཡིན་ན་ང་ཚོ་ཡན་ག་ཡིན་ན་ཚིག་དུས་འཕྲལ་ལབ་འགྲིག་པ་རེད་དེ། གཙོད་དེ་དམིགས་བསལ་རེད། ཚིག་དུས་འཕྲལ་དགོས་མ་རེད་གསུངས་ཡོད་རེད། གཙོད་དེ། དེ་གཙོད་དེ་ཁུ་བ་ཐོན་ཡ་ཡོད་རེད། ཡལ་ག་དེ་ཚོ་ལ་ཡ་ད་དེ་ཚོ་ཡལ་ག་དེ་གས་མ་རེད། ད་ཡག་ཤོས་འབུམ་སྡེ་ལ་ཡིན་ན་ཡང་ཡལ་ག་ཡོད་རེད། དཔེ་ཡག་པོ་ཡོད་རེད། དེ་གང་ཚོ་ཁུ་བ་མང་པོ་ཞིག་ཐོན་གི་རེད། ཉི་མ་བོད་ལ་ཡིན་ན་ང་ཚོ་དེ་གཅིག་རེད་བ། ཚོས་རྒྱག་གི་རེད་བ། གྲ་སྲན་དང་ཅི་ལྟར་ཚོས་རྒྱབ་ཡ་དམར་པོ་དེ་འོ་དེ། འོ་དེ་བཙོད་དེ་རེད། ད་དེ་ཡང་བཙོད་དེ་ཚོ་མང་ཆེ་སོབ་སོབ་ར་བྱུང་གི་རེད། ཤིང་སོབ་སོབ་བྱས་ཨ་ནི་འདུག་བཅད་སོང་ན་དཀྱིལ་དེ། དཀྱིལ་དེ་མང་ཆེ་སྟོང་པ་རེད། དཀྱིལ་དེ་ལ་ཨི་ཁུང་བྱུང་གི་རེད། ཨི་ཁུང་སྟོང་པ་ཅིག་བཙོད་དེ་ལ་ཡ། ད་དེ་ཚོ་སྦོམ་པོ་བྱས་པ་ད་དེ་འདི་ཡག་གི་དེ་ཚོ་གྲས་མང་ཆེ་ཡག་ཤོས་དེ་སྤུས་དག་པོ་དེ་ཚོ་འབུམ་སྡེ་ལ་ལ་ཡོད་རེད། དེ་ནས་ཡ་སྒང་ཏོག་ངོས་ལ་ཡོད་རེད། བས་ཡ་ཕུ་ལ་ཡ་ཕྱིན་པ་ཡིན་ན་སྒང་ཏོག་ཡ་ད་ལྟ་ལ་ཆེན་ལ་ཆུང་ངོས་ལ་འགྲོ་ས་ཡོད་རེད་བ། འོ་དེ་བ་ལ་ཡོད་རེད། འོ་དེ་བྱས་དེ་བྱས། འོ་ཡ། ད་ཁ་སང་ང་ཚོ་འདི་ཚར་པ་ནག་པོ་ངོ་སྤྲོད་བྱུང་སོང་ང་། ཚར་པ་ནག་པོ། ཚར་པ་ནག་པོ་དེ་མ་རི་ལས་འདུག་ག་སྡོང་པོ་ཡར་འདྲོང་པོ་སྐྱེ་བསྡད་མཁན་ཅོ་དེ་ཕར་ལྟ་དུས་འཇམ་པོ་བྱས་མི་གེ་མི་གེ་འདུག་མི་གེ་ཡར་ཁྱེར་བྱས་མི་གེ་མི་གེ། འོ་དེ་འོ་དེ། ད་དེ་གཉིས་བར་ལ་ཁྱད་པར་ཡོད་རེད་དེ། ལོ་མ་དང་དེ་ཁྱད་པར་ཆེན་པོ་ཡོད་རེད། ད་དེ་ཚར་པ་ནག་པོ་དེ་རེད་དེ། ལོ་མ་སྒོར་སྒོར་འདུག་ག་ལོ་མ་སྒོར་སྒོར་བྱས་སྡོང་པོ་དེ་ཚོ་དམར་པོ་བྱས་དེ། དེ་ལ་ཡང་གཅིག་དེ་འདྲའི་ཡལ་ག་དེ་འདྲའི་མང་པོ་ཡོད་མ་རེད། ད་དེ་ཚར་པ་དཀར་པོ་དེ་ཡལ་ག་དེ་ཚོ་ཚང་མ་ཚེར་མ་འདྲ་པོ། དང་བ་ལྕགས་སེལ་འདྲ་པོ་དེ་འདྲ་ཚུར་ཐོན་ཡོང་ཡལ་ག་དེ་ཚོ། འདི་གང་ལོ་མ་དེ་འདྲ་གྱེས་དེ་ནས་ཁོ་ར་ཤིང་ཁོ་ར་རྦད་དེ་གྱོང་ཐོག་གྱོང་པོ་ཡོད་རེད་དེ་ཤིང་དེ། དེ་ཚར་པ་ནག་པོ་བྱས་དེ་ཚར་པ་དཀར་པོ་རེད། ཚར་པ་དཀར་པོ་ཚར་པ་ནག་པོ། བྱས་ཙང་དེའི་ཤིང་ཅིག་ཡོད་རེད་བ། ཤིང་རྒྱུ་དེ་མང་ཆེ་འདི་རེད། ང་ཚོ་བོད་ལ་ཡིན་ན་ངས་ཁ་སང་འགྲེལ་བཤད་བརྒྱབ་པ་ཡིན་པ། ཐོ་བ་དང་སྟ་རི་དང་ཅིག་ཡོད་རེད་བ། དེ་འདྲའི་ཡུ་བ་བཟོ་གི་རེད། ལྷག་པར་དུ་ད་ལྟ་ང་ཚོ་མར་རྒྱན་བཟོ་མཁན་དང་འཇིམ་བཟོ་འདག་པ་བཟོ་མཁན་ཡོད་རེད་བ། ཁོང་ཚོའི་ལག་ཆ་དེ་འདྲ་ཡོང་གི་འདུག་ང་ཅིག་བྱུག་བྱུག་བཏང་ཡ་དེ་རེད། འོ་དེ་ཚོ་ཤིང་དེ་བཟོས་ན་ཁོ་ཡག་པོ་ཡོད་རེད་ཟེར། བེད་སྤྱོད་བཏང་བདེ་པོ་བྱས། ཨ་ཡ་ཙི་ཚར་པ་དཀར་པོ་དང་ཚར་པ་ནག་པོ་བྱས། ཨ་ཡ། ད་དེའི་ཁ་སང་ང་ཚོ་མཁྲེགས་པ་ཤིང་། ཤིང་གི་ལོ་མ་དེ་འདི་རེད། འོ་དེ་རེད། དེ་ལོ་མ་དེ་རེད། མཁྲེགས་པ་ཤིང་གི་ལོ་མ་ཅིག་ཡོད་རེད་བ། ལོ་མ་དེ་ཡང་ད་གིན་དེ་བྱ་བའི་ལོ་མ་འདྲ་པོ་འདུག་ག་དབྱིབས་དེ་ཚོ་འདྲ་པོ་ཡོད་དེ། ད་ཡིན་ནའི་སོག་ལེ་ཁ་དེ་ལྟ་དང་སོག་ལེ་ཁ་དཔེ་ཁ་ཁ་རེད། འདི་སོག་ལེ་ཁ་དེ་བྱ་བའི་ལོ་མ་དེ་ནང་བཞིན་གྱི་ཆ་སྙོམས་པོ་མི་འདུག་ག་རྩ་རིས་རྒྱུག་སྟངས་ཁ་ཁ་རེད། ཡིན་ནའི་བྱ་བ་ཁྱེར་ཤོག་དང་བྱ་བའི་ལོ་མ་དེ་ཁྱེར་ཤོག་དང་། བྱས་ཙང་ངོ་སོ་སོ་ཁྱད་ཆོས་རྦད་དེ་ཁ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 ་ཡོད་རེད། ད་དེ་ཁོ་མཁྲེགས་པ་ཤིང་གི་ལོ་མ་ཅིག་ཁྱེར་ཡོང་དུས་ཙང་། ལོ་མ་རྐང་གཅིག་བྱུང་འདྲ་ཟེར་དེ། ད་དུང་བལྟས་ཡོང་དུས་ང་ཚོ་ཁོ་ཚོ་བལྟས་ཡོང་དུས་དེ་ལོ་མའི་དབྱིབས་དེ་ཚོ་འདྲ་པོ་འདུག་ག་དབྱིབས་འདྲ་པོ་ཡོད་དེ། དབྱིབས་འདྲ་པོ་འདུག་ག་ད་ཡིན་ནའི་ང་ཚོ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་དེ། དེ། སོག་ལེ་ཁ་སྦྱོར་བ། དེ་ག་འདྲས་ཆ་སྙོམས་པོ་འདུག་ག་དེ། རི་མོ་བྲིས་བཞག་པ་ནང་བཞིན་ཆ་སྙོམས་པོ་འདུག་ག་དེ་བྱ་བ་དེ། ད་དེ་ཡོད་མ་རེད་དེ། སོག་ལེ་ཁ་དེ་ཚོ་རང་ངོ་རང་ངོ་འདུག་ག་ཆ་སྙོམས་པོ་མེད་པ། སོ་དེ་ཡང་འདུག་གྱེན་ལ་མ་ཡིན་པ་སོ་ཁ་ཐུག་པ་འཕྲེད་ལ་ཡོང་བསྡད་ཀྱི་འདུག་ག་ད་རྩ་རིས་རྒྱུག་སྟངས་དེ། རྩ་རིས་རྒྱུག་སྟངས་ཁྱད་པར་ཡོད་དེ། འདྲོང་པོ་འདུག་ག་དེ་ཚོ་ཡང་བལྟས་ཚེ་ཡང་དེ་འདྲའི་རྩ་རིས་གསལ་གསལ་ར་མང་ང་མང་ང་རྒྱབ་མདུན་ཁྱད་པར་དེ། ལོ་མའི་རྒྱབ་མདུན་ཁྱད་པར། དཔེར་ན། དེ་གཉིས་གཉིས་བར་ལ་ཡང་ལོ་མའི་ད་དེ་ཚོ་གནད་འགག་རེད་ད། ལོ་མའི་རྒྱབ་ལ་བལྟས་ད་དེ་བྱ་བ་ནག་པོ་དེ་རྩ་རིས་དཔེ་གསལ་པོ་འདུག་ག་ཕྲ་སྦོམ་ཚང་མ་གསལ་པོ་འདུག་ག་ད་དེ་དེ་འདྲའི་དེ་ཙམ་གསལ་པོ་ཡོད་མ་རེད། བྱས་ཙང་ང་ཚོ་ལྟ་དུས་ཙམ་པ་ཧོབ་ཏེ་དེ་འདྲའི་མ་བལྟས་པ་བྱས་ལོ་མའི་རྒྱབ་ལ་ག་འདྲས་འདུག་མདུན་ལ་ག་འདྲས་འདུག་རྩ་རིས་ག་འདྲས་རེད་འདུག་ང་ཚོ་དེ་འདྲས་བྱས་ངོ་ཐག་བཅད་ཡོད་རེད། ཨ་ནི། དེ་མི་ཞིག་ངོ་ཐག་ཆོད་པ་ནང་བཞིན་རེད། སོ་སོའི་གྲོགས་པོ་གྲོགས་མོ་འབྱོར་བ། འོ་ཁོ། ནམ་རྒྱུན་མིག་དེ་འདྲས་འབྱོར་བ་ཁ་མིག་ཁ་དེ་འདྲས་འབྱོར་རེད། འོ་དེ་ལམ་སང་ཉན་ཡོང་གི་འདུག་ཧ་གོ་ཡོང་གི་འདུག་འདི་ནང་བཞིན་གྱི་ང་ཚོ་སྔོ་མའི་ངོས་འཛིན་བྱེད་དུས་དེ་འདྲའི་རང་ཅིག་རྣམ་པའི་ཐོག་ནས་འགྲོ་གི་རེད། ད་དེ་སྡོང་པོ་འབྱོར་བ། སྡོང་པོ་ཨ་མ་དེ་ལ་དེ་འདྲ་ཡོད་དེ། ད་དེ་སྔོན་མ་ཡིན་ན་བོད་ལ་ཡ། འདི་གཅིག་གི་རེད་བ། ཤོག་གུ་སྐོམ་པོ་རེད་བ། སྔ་མོ་སྔ་མོ་བོད་ཤོག་གུ་སྐོམ་པོ་ཡིན་དུས་ཙམ་པ། དེ་ཚོ་ཡི་གེ་བྲིས་ས་བྱེད་ཀྱི་འདུག་བ། དེ་འདྲས་གང་། ཡི་གེ་བྲིས་ས་བྱེད་ཀྱི་རེད། ཨ་ནི། ལྷག་པར་དུ། དེ་སྔོན་མ་བོད་ནང་ལ་ཡིན་ན། སྐུ་རྙིང་པ་དེ་འདྲ་ཡོང་གི་རེད་བ། སྐུ་རྙིང་པ་མཛེས་ཁྱིམ་མཛེས་ཁྱིམ་ཟེར་དུས་མཛེས་ཁྱིམ་གྱི་སྐུ་ཟེར་དུས་ནམ་རྒྱུན་རིན་ཆེན་སྣ་བདུན་ཚུར་བསྡུས་བཞག་པའི། དེ་འདྲའི་ག་ཚོད་རེད། རིན་པོ་ཆེའི་རིགས་ཅིག་ཡིན་ཟེར་གྱི་རེད། རིན་ཆེན་སྣ་བདུན་ཟེར་དུས་དེའི་ནང་ལ་དཔེར་ན་དེ་ཡོད་རེད། གསེར་དངུལ་ཟངས་ལྕགས་དེ་ཚོ་ཚང་མ་བསྡུས་བཞག་འགྱོ། འོ་དེ་འདྲས་ཅིག་མཛེས་ཁྱིམ་ཟེར་མཁན་ད་དེ་རྩ་ཆེན་པོ་རེད་ཅིག་ཡིན་ཟེར་གྱི་རེད། འོ་དེ་དེ་འདྲས་ཀྱི་སྐུ་བཟོས་བཞག་པ་དེ་འདྲས་ཀྱི་གཟུངས་གཞུག་ཡོད་རེད་བ། གཟུངས་གཞུག་ལ་སྔོན་མ་དེ་འདྲས་ཕུལ་བཞག་རེད། དེ་ག་གཟུངས་སྔགས་དེ་ཚོ་བྲིས། ད་དཔེར་ན་གཟུངས་གཞུག་ང་ཚོ་ནམ་རྒྱུན་དབུ་གཟུངས་མགྲིན་གཟུངས་ཐུགས་གཟུངས་མ་འདྲ་མ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལོ་ཁོ་རའི་སྒང་ལ་རྦད་དེ་བྲིས་བྲིས་ཚར་སོང་ན་ཨ་ནི་འདུག་བཏབ་རྩིས་རྒྱབ་འདི་འདྲའི་རག་བཅུག་བཞག་རེད་ཉི་མ། འོ་དེ་ཚོ་ཉི་མ་དེ་མཁྲེགས་པ་ཤིང་གི་དེ་སྡོང་པོའི་པགས་པ་རེད། ད་དེ་ཚོ་ང་ཚོ་ཁ་སང་ཀོ་དེ་རིམ་པ་བཤུས་བཞག་འགྱོ་རེད་མི་ཤེས། ཁ་ཤས་ནང་ལ་རིམ་པ་ལྔ་དྲུག་བདུན་བདུན་བདུན་དེ་འདྲ་ཡོང་གི་རེད། སྡོང་པོ་རྙིང་པ་དེ་ཚོ་ལ་ཡ། ད་དེ་ཁ་སང་སྡོང་པོ་གཞོན་གཞོན་ཅིག་རེད། དེ་ལ་ཡ་ང་ཚོ་དེ་ཚོ་པགས་པ་བཤུས་ཡོང་དུས་པགས་པ་རིམ་པ་བཞི་ཙམ་ཐོན་ཡོང་གི་འདུག་བ། ད་དེ་ནང་གཅིག་ཡིན་གྱི་རེད། དེ་འདུག་བ་དེ། དེ། ཤོག་གུ་ནང་བཞིན་ཡོད་དེ། དེ་འདུག་བ། དེ། དེ། ཤོག་གུ་ནང་བཞིན་ཡོད་དེ། ཨོ་ད་ལྟ་པགས་པ་རིམ་པ་མང་པོ་ཐོན་ཡོང་གི་རེད། ད་ནང་ནང་ཅིག་ཡོད་རེད་བ། དུ་བསྟན་ཡོད་དེ་ནང་ནང་དེ། དེ་སྲབ་ཤོས་ཡོང་གི་རེད། ཁོ་ག་ལེ་ག་ལེ་འདི་འདྲ་ཆགས་འགྲོ་གི་རེད། མཁྲེགས་པོ་ཆགས་འགྲོ་གི་རེད་བ། ཕྱི་ལུས་ཡིན་དེ་ཚོ། ཨོ་ཡ་ད་འདི་མཁྲེགས་པ་ཤིང་གི་པགས་པ་དེ་རེད། སྡོང་པོའི་ཕྱི་ཤུན་དེ། ད་ཤུན་པ་ཟེར་དུས་ང་ཚོ་ཕྱི་ཤུན། ནང་ཤུན་ག་ས་ཕྱི་ཤུན་བར་ཤུན་ཟེར་ལབ་དགོས་ཡོད་རེད་བ། ཕྱི་ཤུན་ཟེར་དུས་ཕྱི་ལོགས་ཀྱི་མཁྲེགས་པོ་བྱས། ད་གིན་ང་ཚོ་སེ་གོལ་གྱི་དེ་ནག་གོག་གོག་དེ་ཚོ་ཕྱི་ཤུན་རེད་བ། བར་ཤུན་ཟེར་བར་གྱི་ཤུན་པ་དེ། ད་ཡང་དེ་ཕྱི་ཤུན་རང་ཆགས་འགྲོ་གི་རེད། དེ་གས་ཚང་མ་ཕྱི་ཤུན་ཕྱི་ཤུན་པ་རེད། ཡ་ཡ། ད་ཡོན་ཏན་གྱི་ཞུ་ཞུ་བཟོས་ཤིག་ཨོ་ཡ། ཡ་ད་འདི་ག་རེ་འབྲུ་འདྲ་རེད། ཁྱེད་ཚོ་དུ་ལྟ་ད་ག་རེ་འབྲུ་འདྲ། ག་རེ་འབྲུ་འདྲ། འབྲུ་དེ་ག་རེ་འབྲུ་འདྲ། དོ་སྣང་བྱས་འདུག་མི་འདུག་བཏང་མི། བྲ་བོ་འདྲ་བོ། བྲ་བོ། བྲ་བོ་བྱས། དེ་ནི། ད་ཁྱེད་ཚོ་ག་རེ། གང་དྲན་པ་ལབ་ཤོག་བྲ་བོ་ཡོད། ལྕམ་འབྲུ། ལྕམ་འབྲུ། ལྕམ་འབྲུ་བྱས། བྲ་བོ་བྱས། ལྕམ་འབྲུ་བྱས། ད་དེ་ནི། ཀྲུ་བ། ཀྲུ་བ་བྱས། དེ་ནི། ལྕམ་འབྲུ། ལྕམ་འབྲུ་བྱས། ཀྲུ་བ་བྱས། དེ་ནས། ད་ག་འདྲ། ཡ། ད་དོ་སྣང་བྱེད་དགོས། ཀོ་ནས་ཤུགས་པོ་འདུག་མེ་ཏོག་གི་འདྲ་ཞིག་འདུག་དེ་ནི་སྡོང་པོ་ཁ་ཤས་ལ་མེ་ཏོག་ཡོད་རེད། ཁ་ཤས་ཡོད་མ་རེད། ད་མེ་ཏོག་བཤད་དུས་གི་འདྲ་ཞིག་འདུག་མེ་ཏོག་ཡལ་ཚར་ནས་འབྲུ་དེ་གི་འདྲ་ཞིག་འདུག་ཨོ་ད་ཚུར་གཅིག་གཅིག་གཉིས་རྩད་བཅད་དགོས། དཔེར་ན་ཁ་ཤས་ད་སྡོང་རྩད་བཅད་ཟེར་དུས་ཡང་ཁོ་ར་ཁ་ཚང་སྐྱེས་བསྡད་ཀྱི་མ་རེད་པ། དཔེར་ན་སྡོང་པོ་གཅིག་གང་ཡིན་པས་ན་མེ་ཏོག་ཡལ་ཚར་དུས་མེ་ཏོག་རྗེས་ལ་འབྲུ་དེ་བཏགས་ཡོང་གི་རེད་པ། ད་དེ་སོན་དེ་རེད། དེ་ང་ཚོ་ད་ལྟ་ཆུ་རྩྭ་དེ། ཆུ་རྩྭའི་སོན་རེད་དེ། ཆུ་རྩྭ་ཡོད་པ། ཆུ་རྩྭའི་ནང་ལོགས་ང་ཚོ་རྫས་འགྱུར་རྫས་དཀྱིལ་ལ་སྐྱེ་མཁན་བྱས། ཐལ་འགྱུར་བྱས་ནས་མར་ཏོག་ཙམ་མཐའ་ལ་སྐྱེ་མཁན། ཡང་མ་ནིང་ཆུ་འགྱུར་ཟེར་དུས་སྤང་ཁ་སྒང་ལ་ཡང་ཆུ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 ང་སྐྱེ་བསྡད་མཁན་ཅིག་ཡོད་པ། ད་དེ་ཐལ་འགྱུར་དེ་རེད། ཐལ་འགྱུར་དེ། ཐལ་འགྱུར་དཀྱིལ་ལ་སྡོང་པོ་ཆེན་པོ་ཆགས་ཡོང་། གལ་སྲིད་ང་ཚོ་ལོ་མ་མི་ཞིག་མཐོང་ཡ་མི་འདུག་བ། ད་དཀྱིལ་དེ་ནས་སྡོང་པོ་ད་ལྟ་དུ་བ་ལ་རླུང་ལ་ཡང་ཤུལ་མ་སྐྱེ་གི་འདུག་བ། ཤུལ་མ་སྐྱེ་དེ་ནས་སྡོང་པོ་སྐྱེ་གི་འདུག་བ། སྡོང་པོ་དེ་ནང་བཞིན་སྐྱེ་གི་རེད། ཨ་ནི་འབྲུ་དེ་ལྟ་སྟངས་ཤུལ་མ་དེ་ནང་བཞིན་ལྟ་གི་རེད། ད་དབྱིབས་འདྲ་གི་མ་རེད། མཚམས་མཚམས་ཤུལ་མ་གི་འབྲུ་དང་འདྲ་པོ་ཡོད་རེད་དེ། ཐག་ཉེ་པོ་ཡོད་རེད། འོ་ཡ། འདི་ཚོ་ཟུར་གསུམ་ཡོང་གི་འདུག་བ་དེ། ཟུར་གསུམ་ཡོད་རེད་འབྲུ་དེ་ལ། དེ། ཁྱོད་ཚོ་དོ་སྣང་བྱེད་ཤོག་དེ། གཤོག་པའི་ཟུར་ཁག་གསུམ་ཡོང་གི་འདུག་བ། དེ། ཁ་གསུམ་གྱེས་ནས་ཡོད་རེད། ཁ་གསུམ་གྱེས་ནས། ཡ། ཁ་གསུམ་གྱེས་ནས་ཡོད་ལྟ་དགོས་རེད། འོ་གཤོག་པའི་ཟུར་གསུམ་འདུག་བ། འོ་ད་དེ་ཚོ་ཁོ་རང་ཚོ་སྐྱེ་དངོས་སོ་སོའི་ཁྱད་ཆོས་རེད། ཁྱད་ཆོས་དེ་ག་དུས་ཡང་འགྱུར་གི་མ་རེད། སྐྱེ་གནས་ཀྱི་དཔེར་ན། ཁྱད་པར་གྱི་དཔེར་ན། དེའི་སྐྱེ་དང་མ་ནང་ལས་སྐྱེ་དང་ག་བ་སྐྱེ། ཁྱད་པར་སྐྱེ་ཡོད་མ་རེད། ས་ཆའི་ཁྱད་པར་སྐྱེ་ཡོད་མ་རེད། ནས་ཁོ་རང་གི་ཁྱད་ཆོས་སྦྱོར་བ། ཁྱད་ཆོས་དེ་རང་འཇགས་བསྡད་ཀྱི་རེད། ད་ཡིན་ནའི་སྡོང་པོ་ཆེ་ཆུང་དང་སྟོབས་ཆེ་ཆུང་ཁྱད་པར་ཡོང་གི་རེད་བ། འོ་ད་དེ་སྐྱེ་སྒོ་བཟང་ངན་གྱི་ཁྱད་པར་ཆགས་ཕྱིན་པ་རེད། འོ་ཡ། ད་དེ་ག་འདྲ་འདུག་ད་ཤུག་པའི། ཤུག་པའི་འབྲུ་རེད། ཤུག་པའི་འབྲུ་རེད་པ། འོ་ཡ། རྒྱ་ཤུག་ད་ཁྲོམ་རའི་ཅིག་སྐྱོར་ད། རྒྱ་ཤུག་ལོ་མ་ལྗང་། ལ་ཤུག་ལོ་མ་ལྗང་། རྒྱ་ཤུག་ལོ་མ་ལྗང་གཟུགས་ཀྱི་རྣམ་པ་རེད། ད་ལོ་མ་དེ་རེད་པ། ལ་ཤུག་ལོ་མ་ལྗང་བ་སྲེག། ཨོ་ཙི་ཙི། རྒྱ་ཤུག་ལོ་མ་ལྗང་རྩུབ་ནག། ལྗང་རྩུབ་ནག་གྲོ་བཞད་ཀྱི་རྣམ་པ་ཅན། ད་ལྷ་ཤུག་དང་རྒྱ་ཤུག་བར་ལོ་མ་ཁྱད་པར་དང་། འབྲུ་སྐོར་རྦད་དེ་ཁ་ཁ་རེད། འབྲུ་སྐོར་རྦད་ཁ་ཁ་རེད། ང་ཚོ་མི་ནི་མ་ད་ལྟ་ད་ཤེས་རབ་གླིང་དུ་བ་ལས་ཡོད་རེད་པ། ཤུག་པ་བཏབ་བཞག་རེད་པ། རྒྱ་ཤུག་དེ་པ། འོ་དེ་རྒྱ་ཤུག་དེ་དང་ལྷ་ཤུག་བར་དེ་འབྲུ་དེ་རིལ་རིལ་རེད་པ། མིའི་ཤུག་པའི་འབྲུ་དེ་རྡོག་རྡོག་ཆེན་པོ་འདུག་པ། ཨ་ནི་འབར་འབུར་རེ་ཡོད་རེད། ཁྱེད་འབྲུ་དེ། ད་དེ་ང་ཚོ་ནམ་རྒྱུན་སྨན་ལ་ཤུགས་ཆེ་དེ་འདི་བཏང་གི་རེད། སྨན་ལ་ཤུགས་ཆེ་དེ་འདི་བཏང་གི་རེད། ཤུག་པ། ཤུག་པའི་འབྲུ། ད་ཡང་ཤུག་པ་ཚིལ་ཆེན་གྱི་འབྲུ་དེ་ཁ་ཁ་འདུག་པ། ཤུག་པ་ཚིལ་ཆེན་གྱི་འབྲུ་དེ་ཁ་ཁ་ཡོད་རེད། དེ་ཤེས་རབ་གླིང་ཡོད་ས་དང་དེ་ཚོ་གཉིས་གཅིག་པ་རེད། གཅིག་པ་མ་རེད། རྒྱ་ཤུག་རེད་པ། རྒྱ་ཤུག་མ་རེད། ལྷ་ཤུག་རེད་པ། འོ་དེ་ལྷ་ཤུག་རེད། རྒྱ་ཤུག་ལོ་མ་ལྗང་ལ་སྲིབ་རེད་པ། འདུ་བ་ཡིན་ཡང་ལོ་མ་སྲིབ་པ་དང་། སྡོང་པོ་ཆེ་ཡོད་དེ་ལོ་མ་སྲིབ་པ་ཡོད་རེད། ཨ་ནི་མི་གི་དེ་ཁྲོ་ཞལ་གྱི་རྣམ་པ་ཅན་ཟེར་དུས། ཁྲོ་ཞལ་གྱི་རྣམ་པ་ཅན་ཟེར་དུས་གཞན་དག་གི་མ་རེད། ང་ཚོ་སྐུ་ཁྲོ་བོ་དེ་འདྲའི་གི་སྤྱན་བུ་དང་དེ་ཚོ་དེ་འདྲའི་ཡོང་གི་འདུག་པ། ལྷེབ་ལྷེབ་དེ་འདྲའི་ང་ཚོ་ནམ་རྒྱུན་ཡོང་གི་འདུག་པ། འོ་དེ། འོ་དེ་འདྲའི་གི་དེ་རེད། འདི་རྡོ་དྲེག་རེད། རྡོ་དྲེག། རྡོ་དྲེག་དཀར་པོ། འོ་ཡ། ད་འདི་འདི་རེད། སེ་གོས་འབྲས་བུ། ད་ལྟ་འདི་ངས་ད་གིན་འགྲེལ་བཤད་བྱས་ཡོད། སེ་གོས་འབྲས་བུ་འདི་ད་ལྟ་བཤེས་སྤྲིང་གི་བཤེས་སྤྲིང་དགོངས་པ་གཞི་བཞག་བྱས་ན་འདི་རེད། ནམ་རྒྱུན་སེ་བའི་རིགས་སྦྱོར་བ། སེ་བའི་མེ་ཏོག་འདུག་པ། སེ་ཡུང་དཀར་པོ། སེ་ཡུང་ནག་པོ། དེ་ནས་སེ་བ་དྲིན་དྲན། སེ་བའི་མེ་ཏོག་ཟེར་བ། འོ་དེ་སེ་གོས་དེ་རེད། དེ་བཤེས་སྤྲིང་གཞི་བཞག་བྱས་ཡིན་ནོ། བཤེས་དགོངས་འགྲེལ་གཞི་བཞག་དགོངས་པ་བྱས་ན་དེ་སེ་གོས་ཀྱི་འབྲས་བུ་དེ་རེད། ད་དེ་སེ་བ་ནང་བཞིན་སྡོང་པོ་ཆེན་པོ་སྐྱེ་གི་རེད། འདིའི་འབྲས་བུ་དེ་བྱས། སེ་གོས་འབྲས་བུ། འོ་ཡ། དེ་ཁྱེད་ཚོ་སོང་། ད་དེ་ག་འདྲ་འདུག་ག་རེ་དེ། སྤང་ཨ་ཀྲོང་འདྲ་པོ་འདུག་པ། ད་ཡིན་ནི་སྤང་ཨ་ཀྲོང་ང་ཚོ་སྤང་ཨ་ཀྲོང་འདི་འདི་ལས་ཞེ་དྲག་གི་འདི་ཆིག་རེད། ག་ས་ལོ་མ་དེ་ཚོ་ཆད་ཡོད་རེད། རྩུབ་པོ་ཡོད་རེད། མེ་ཏོག་དཀར་པོ་ཤར་ཡོང་གི་རེད་པ། འདི་ལ་བོང་མེད་ཟེར་གི་རེད། བོང་མེད། ཕ་ན་རུ་བོང་ང་བོང་མ་འདྲ་མེད་པ་ནི་བོང་མེད། འོ་ཡ། ད་འདི་རྒྱ་མིས་ཡང་ཞེ་པོ་བརྩི་གི་ཡོད་དེང་སང་། ང་ཚོ་ཤིང་ནགས་དཀྱིལ་ལ་སྐྱེ་མཁན་ད་ལྟ་ཀོ་ཤ་ཟེར་མཁན་ཅིག་ཡོང་གི་འདུག་ག་ཀན་སར་ལྟ་བུ་དང་རྦད་དེ་སྔོན་འགོག་ཐུབ་ཀྱི་རེད། ཕན་གྱི་རེད་ཟེར་ཞེ་པོ་ཅིག་ཁོང་ཚོས་བཤད་བསྡད་ཡོད་རེད། འོ་དེ་ང་ཚོ་བོད་ལ་སྐྱེ་མཁན་གྱི་ས་མཐོ་སའི་ཁོང་ཚོས་མིང་ངན་བཏགས་ཡོད་རེད། 雪山灵芝 ཟེར། 雪山 ཟེར་དུས་ཙམ་པ་གངས་རི། 灵芝 ཟེར་དུས་ཁོང་ཚོ་ཀོ་ཤ་དེ་འདྲ་པོ། འོ་ཡ། རྩ་བ་དེ་འདྲའི་གཅིག་རང་དེ། རྩ་བ་དེ་འདྲའི་བྱས་ཁོ་ལ་ཡང་མང་པོ་དྲན་ནས་སྐྱེས་བསྡད་འདུག་བ། ད་ཁོང་ཚོས་འདི་གཅིག་རེད་དེ། ད་དེ་ནག་ཀྲོབ་ཀྲོབ་དུ་ཁོ་རང་རང་གི་འདི་རེད་མ་གཏོགས། ལོ་མ་ཡལ་ཕྱིན་ནས་དང་པོ་ཡ། ང་ཚོ་རྗེས་མ་དོ་སྣང་བྱས་ནས་བལྟས་ཡོད་ན་ཧ་གོ་གི་རེད་དེ། དེ་འདུག་ག་ལོ་མ་དེ་དེ་འདྲའི་ནང་བཞིན་རེད། རིམ་པ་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 སྐྱེ་ཡོང་གི་རེད་བ། དང་པོ་ཆུང་ཆུང་བྱས། དེ་ནས་ཡར་རིང་རིང་འགྲོ་དུས་རིང་རིང་འགྲོ་དུས་འོག་དེ་ཚོ་ག་ལེ་ག་ལེ་རུལ་འགྲོ་གི་རེད། ཁོ་རང་བཞིན་ནག་པོ་ཆགས་ཡོང་གི་རེད། ཡིན་ནའི་ལོ་མ་རུལ་བ་མ་གཏོགས། རྐང་ཨ་མ་ཅོ་རོ་ལོ་མ་སོ་སོའི་ནང་རྐང་དེ་འདི་རུལ་གི་ཡོད་མ་རེད། ཁོའི་ནང་བཅུད་དེ་རང་འཇགས་རྒྱུ་དེ་དགོས་རེད་བ། ཁོ་ཆེ་རུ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 ་འགྲོ་བསྡད་རེད་བ། མཚམས་མཚམས་ཆེ་ཆུང་འདི་ག་ཙམ་འདྲ་ཡོང་གི་རེད། མཚམས་མཚམས་རྡོག་རྡོག་ཆེ་ཆུང་འདི་ག་ཙམ་འདྲ། ད་ཆེ་ཆུང་སྣ་ཚོགས་རེད། ཆེ་ཆུང་ངེས་མེད་རེད་ཅིག་རེད། འོ་དེ་ལ་བོང་མེད་ཆ་ཚང་བཏང་དགོས་རེད་བ། བོང་མེད། ད་ཁོང་ཚོས་དེང་སང་དེ་བཅུད་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་ཀྱི་ཡོད་རེད། ད་ཡང་ཨ་ནི་སྐམ་ནས་ཆུ་ཁོལ་མའི་ནང་སྦངས་ནས་ཇ་ནང་བཞིན་བཏུང་བསྡད་འདུག་བ། ད་འདི་ག་རེ་རེད། འདྲ་པོ་འདུག་མ་ལབ་ཅེས་ཐག་བཅད་ཤོག་ད་ང་ཚོ་ཕི་ནེ་པ་ལུང་མི་དང་ཆེ་ཆུང་འདྲ་མ་སོང་བ། ཁ་སང་ང་ཚོ་མོ་ཊ་དེ་བྱས་ནས་མར་ལམ་ཁ་གཡས་གཡོན་སྐོར་ག་འགྲོ་དུས། ང་ད་རྒྱལ་བའི་སྤྱན་ཅན་ཡིན་རྒྱུ་རྒྱལ་བའི་སྤྱན་ཅན་རེད། ད་སྐྱེ་གནས་ཁྱད་པར་དེ་འདྲ་ཡོད་རེད། སྐམ་སའི་ཁྱད་པར། བྱས་ཙང་ང་ཚོ་སྨན་ནང་ལ་སྐམ་སྐྱེས་དང་རློན་སྐྱེས་ཟེར་ལབ་དེ་འདུག་བ། ཨ་ནི་ད་ག་ནང་བཞིན་སིབ་སྐྱེས་ཟེར་ནས་ཁ་ཁ་ཡོད་རེད། སིབ་སྐྱེས་དང་རློན་སྐྱེས་དེ་ཚོ་ཆེ་ཡོད་རེད། ས་ཆ་སྐམ་ས་ལ་སྐྱེ་མཁན་དེ་ཚོ་ཞེ་དྲག་ཆུང་ཡོད་རེད། དེ་ཚོའི་གྲས་དེ། འོ་ཡ། བྱས་ཙང་འོ་དེ་ཚོ་ང་ཚོ་སྤྱིའི་ཁྱད་ཆོས་བརྗོད་པ་དེ་ཚོ་ཧ་གོ་སོང་ན་ཨ་ནི་ལོ་མ་དང་དེ་ཚོ་ཧ་གོ་སོང་ན་འོ་ད་ས་གནས་ཁྱད་པར་རེད་ཤག་ད་ལམ་སང་རྟོགས་ཐུབ་ཀྱི་རེད། འོ་དེ་སྐམ་སྐྱེས་ཁྱད་པར་རེད་མ་གཞི་ནས་ཡུལ་གྲུ་ཅན་ལུག་མིག་རང་རེད། ད་དེ་ག་ག་རེད། ག་འདྲ་བ་དང་། ཤིང་འབྲས་འདྲ་བ་དང་། ཤིང་འབྲས་འདྲ་བ་ད་དེ་ནས། ད་ཁྱོད་ཚོ། ད་དུང་ག་རེ་འདུག་དེ། མེ་ཏོག་དེ་ཚོ་ལ་ལྟ། ལོ་མ་ལ་ལྟ། མེ་ཏོག་དཔེ་ཁུར་མང་འདྲ་བོ། མེ་ཏོག་ཁུར་མང་འདྲ་བོ་བྱས། ལོ་མ་དེ་ག་འདྲ་བ་འདུག་ལོ་མ། ཨོ་ཡ། དེ་ཁུར་གི་རིགས་རེད། མེ་ཏོག་ཁུར་མང་འདྲ་བོ་འདུག་དོ་སྣང་ཡག་པོ་བྱས་འདུག་ཨ། མེ་ཏོག་ཁུར་མང་འདྲ་བོ་འདུག་ད་ལོ་མ་དེ་ཁུར་མང་ནང་བཞིན་ཉག་ག་ཉག་ཐབས་ཆེན་པོ་དེ་འདྲ་ཡོད་མ་རེད་དེ་སྤྱིར་བཏང་འདྲ་བོ་ཡོད་རེད། ད་དེ་རྒྱ་ཁུར་རིགས་རེད་བ་རྒྱ་ཁུར། ད་སྤྱིའི་ཁྱད་ཆོས་ད་ག་རེད། འདུག་བཅད་སོང་དེ། འོ་མ་ཐོན་ཡོང་འདུག་བ། རྐང་དང་ལོ་མ་དུ་བ་ག་བ་བཅད་པ་ནས་དེ། འོ་མ་ཐོན་ཡོང་འདུག་བ། དེ། དེ། འོ་མ་ཐོན་སོང་བ་དེ། སྐྱ་ཐིང་ཐིང་ཐོན་སོང་བ་དེ། བཅད་ག་དེ་ནས། བྱས་ཙང་ཁུར་མང་དང་། རྒྱ་ཁུར་དང་། སྐྱབས་ཞེས་པའི་འོ་ཁུར་ཟེར་མཁན་དེ་ཚོ། ཚང་མ་ལ་འོ་མ་ཡོད། ལྷག་པར་དུ་སྐྱབས་ཞེས་པའི་འོ་ཁུར་ཟེར་མཁན་དེ་འདུག་བཅད་སོང་ན་འོ་མ་ཁོ་རང་ཕོན་ཆེན་པོ་ཞིག་ཐོན་ཡོང་གི་རེད། དེ་ཁ་སང་ང་ཚོ་ཁོག་ས་ཡོད་ས་འདུག་བ་འདུག་བ། འོ་ཡ་དེ། རྒྱ་ཁུར་བྱས་རྒྱ་ཁུར་རེད་བྱས། ད་འདི་དང་བོང་མིག་འདྲ་པོ་གཏོང་བ་ཧོབ་ཏུ་ད་དེ། ད་ཡིན་ནའི་ཁོ་སྐྱེ་སྟངས་དེ་ཚོ་དེ་དཔེ་འདྲ་པོ་ཡོད་རེད། ཡིན་ནའི་དེ་བོང་མིག་ག་ས་འདི་ལ་དེ་བོང་མིག་མ་རེད་འདི་ལ་གྲོག་ཤིང་ཟེར་གི་བ། གྲོག་ཤིང་ཕྱོགས་དེ་ད་ལྟ་མཆོད་རྟེན་དང་དུ་བ་ལྡེབས་ལ་སྐྱེ་ངེས། འོ་དེ་རེད་གྲོག་ཤིང་། ཁོ་ལ་ཡ་ནང་བཞིན་བོང་མིག་ནང་བཞིན་ཡང་རྩ་བ་དེ་མི་འདུག་བ། འདི་རང་རེད། དེ། སྤང་འཇམ་པོ་བྱས། ད་ནམ་རྒྱུན་དེ་དྭངས་ས་ཡོད་འདུག་བ་ལ་ཡོད་མཚམས་མཚམས་ཤིང་སྒང་ལ་སྐྱེ་གི་རེད། མཚམས་མཚམས་བྲག་དེ་དུ་བ་སྐྱེ་གི་རེད་ད་ག་བ་ལ་སྐྱེ་གི་རེད། སྣ་ཚོགས་སྐྱེ་གི་རེད། འོ་དེ་གྲོག་ཤིང་བྱས་ད་གཙུག་ལུད་ཁྱད་པར་དེ་རེད། ད་འདི་ད་ཧ་གོ་གི་རེད་ཁྱེད་ཚོ་ཉི་མ་དང་པོ་ཁོ་རང་ལ་ཡིན། འོ་ཡ། འདྲ་བའི་དེ་ག་འདྲ་ས། སྨྱུག་མ་གཞོན་ནུ་འདྲ་འོ་ཡ་ད་ཡག་པོ་སོང་། ད་འདི་ཉན། ད་འདི་ག་འདྲ་འདུག་འདི་ག་རེད། ལྕོག་གར་འོ་ཡ། ལྕོག་གར་ལྕོག་ནག་ད་ལྕོག་གར་ལྕོག་ནག་ཡིན་རྒྱུ་ལྕང་མ་རང་རེད། ལྕང་མའི་རིགས་རེད་པ། ལྕང་མའི་རིགས་རེད་བྱས། ལོ་མ་དེ་གཉིས་ཁོ་གཉིས་གཉིས་དེ་ལྕོག་གར་ལྕོག་ནག་གཉིས། ལོ་མའི་ཁྱད་པར་ལོ་མ་དེ་ཚོ་དབྱིབས་དེ་ཚོ་འདྲ་པོ་འདུག་པ། དེ་ཡི་ཁྱད་པར། ད་ངས་ད་གིན་ལབ་སོང་བ་དེ། ལོ་མའི་ངར་པ་རིང་ཐུང་། ངར་པ་རིང་ཐུང་ཁྱད་པར་འདུག་པ། ཨ་ནི་སྡོང་པོ། སྡོང་པོ་དེ་དམར་པོ་ཡོང་གི་འདུག་པ། དེ་དེ་འདྲའི་རང་རེད། ལྷག་པར་དུ་ལྕོག་གར་དེ་རྒྱབ་ལོགས་དེ། དཀར་པོ་དཀར་རྐྱང་ཡོང་གི་འདུག་པ། འདི་ཡང་འདི་འདྲའི་དཀར་པོ་ཡོད་མ་རེད་ཏོག་ཙམ་ཅིག་ལྗང་ཤས་ཡོད་དེ་ངས། ལྕོག་གར་ལྕོག་ནག་འོ་འདི་ལྕང་མ་རང་རེད། སྡོང་པོ་ཆེ་ཆུང་ཕལ་ཆེར་འདྲ་པོ་ཡོད་རེད་ཁོ་གཉིས། ལྕོག་གར་ལྕོག་ནག་